བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་མྱིང་ང་བསྟན་འཛིན་སྨོན་སྐྱིད་ཟེར། ང་ལོ་14ཡིན། ང་སྐྱེས་ས་དང་འདུག་ས་ཨ་རིག་ནིའུ་ཡོག་ཡིན། ངའི་ཨ་རིག་གི་སློབ་གྲྭ་ནང་འཛིན་རིམ་8པ་ཡིན། གཟའ་ཉི་མ་བོད་ཡིག་སློབ་གྲྭ་ནང་ང་འཛིན་རིམ་7པ་ཡིན། བསྟན་འཛིན་སྨོན་སྐྱིད། བོད་ཡིག་སྦྱང་དགོས་གལ་ཆེན་པོ་ག་རེ་བྱས་ནས་རེད། བོད་ཡིག་སྦྱང་ཡ་དེ་གལ་ཆེན་པོ་ཡིན་ད་ཡིན། ང་བོད་པ་ཡིན་ཙང་། བོད་ཡིག་དང་བོད་ཀྱི་རིག་གཞུང་སྦྱང་ཡ་དེ་ངའི་འགན་ཁུར་རེད་བསམ་གྱི་འདུག་བསྟན་འཛིན་སྨོན་སྐྱིད། ཁྱོད་དབྱིན་ཇིའི་སློབ་གྲྭ་ནང་སློབ་ཚན་དགའ་ཤོས་དེ་ག་རེ་རེད། ངའི་སློབ་ཚན་དགའ་ཤོས་དེ་གློག་རྫས་ཡིན། གང་ཡིན་ཟེར་ན། སྤྱི་ཚོགས་ནང་མི་མང་པོ་གློག་རྫས་དེ་བེད་སྤྱོད་གཏང་གི་ཡོད་ཙང་། ང་གློག་རྫས་དེ་བེད་སྤྱོད་གཏང་སྟངས་ཤེས་ཀྱི་མེད་ན། ཨ་ནི་ང་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད། ཨ་ནི་བསྟན་འཛིན་སྨོན་སྐྱིད། ཁྱེད་རང་མ་འོངས་པ་གི་དམིགས་ཡུལ་གི་མཐོ་སློབ་སློབ་གྲྭ་གང་ན་ག་རེ་རེད། གང་རེད། ངའི་དམིགས་ཡུལ་མཐོ་རིམ་སློབ་གྲྭ་དེ་UC Davis རེད། གང་ན་ཡོད་རེད། ཁ་ལི་ཧྥོར་ནི་ཡ་ལ་ཡོད་རེད། ག་རེ་བྱས་ནས། ག་རེ་བྱས་ནས་ལབ་ན། འདི་སེམས་ཅན་གྱི་སྨན་པ་དེ་སྐོར་ལ་སློབ་ཚན་བསླབ་ཀྱི་ཡོད་རེད། དེ་ཡང་མ་ཟད་ཨ་རིའི་ནང་ཨང་ཀི་དང་པོ་རེད། དེ་སྐོར་ལ་བསླབ་ཡ། ཨ་ནི་གཞན་དག་གཞན་དག་མ་འོངས་པ་ཁྱོད་དམིགས་ཡུལ་ལས་ཀ་ག་རེ་ཡིན་པ། ང་རང་གཞན་དག་དམིགས་ལམ། མ་འོངས་པའི་དམིགས་ཡུལ་དེ་གཞན་དག་ག་རེ་ཡིན་ལབ་ན། ང་སློབ་གྲྭ་གཅིག་འགོ་བཙུགས་བསམ་གྱི་འདུག་སློབ་གྲྭ་དེ་དབྱིན་ཇི་དང་བོད་པ་གཉིས་ཀ་ཡོད་རྒྱུ། ཨ་ནི་གཙོ་བོ་བོད་པ་དང་དབྱིན་ཇི་རེད། ད་ཡིན་ནའི་དེ་ཡང་མཉམ་དུ་སྐད་རིགས་མང་པོ་བསླབ་ཀྱི་ཡོད་རེད། དེ་དང་མཉམ་དུ་སློབ་གྲྭ་ཟ་མ་དེ་ཚོ་ཟ་ལག་པ་ཤ་མེད་རེད། ཨ་ནི་བོད་པ་དང་དབྱིན་ཇི་དང་སྣ་ཁ་མང་པོ་ཟ་མ་ཡོད་རེད། ཟ་མ་སྣ་ཁ་མང་ཡོད་རེད། གོ་བ་གོ་ས་ཡོད་རེད། རྒྱ་གར་ཟ་མ་ཡོད་རེད། དེ་སི་པེ་ནིཤ་ཟ་མ་ཡོད་རེད། ད་གོ་བ་གོ་ས་ཡོད་རེད། ཨ་ནི་རང་གི་བོད་པ་དང་དབྱིན་ཇི་དེ་ཚོ་གཅིག་པོ་ཟ་མ་མེད་པས། ཡིན་ནའི་གཞན་དག་སྐོར་ལ་བསླབ་པ་ཡོད་རྒྱུ་འོང་དེ་ཡོད་རེད། ཨ་ནི་ཁྱོད་ད་ལྟ་གི་སློབ་གྲྭ་དེ་སོང་ནས་ཁྱོད་སེམས་ཅན་སྨན་པ་སྦྱང་གི་ནས་ཁྱོད་སྨན་པ་བྱེད་མིན་པས། ཨོ་བྱེད་ཡ་ཡིན། ང་རང་ཡོད་ར། ཨ་རིག་ནང་ཡང་ན་འཛམ་གླིང་གོ་བ་གོ་ས་ནང་ང་རང་སེམས་ཅན་སྨན་པ་ཨང་ཀི་དང་པོ་ཡག་ཤོས། ཨ་ནི་སེམས་ཅན་མང་པོ་སྐྱོབ་ཡ་དེ་ང་རང་དམིགས་ལམ་ཡིན། ཁྱོད་རང་དམིགས་ལམ་ཡིན། རེ་བ་ཡིན་ནས། རེ་བ་ཡིན་ང་རང་གི། དེ་སློབ་གྲྭ་སུས་བདག་པོ་རྒྱག་དགོས་རེད། ང་རང་གི་རོགས་པ་མང་པོ། ང་རང་སྤུན་ཀྱག་དེ་གཅིག་བྱས་ན་གྲྭ་པ་ཆགས་ན། ང་སྤུན་ཀྱག་ཆུང་བ་བུ་གཅིག་ཡོད་རེད། ཁོ་རང་གྲྭ་པ་ཆགས་ན་ཁོ་རང་རིགས་ལམ་སྐོར་ལ་བསླབ་པ་ཡོད་རེད། འདི་ཡང་དཔེ་ཡག་པོ་རེད་ད། ཨ་ནི་གཞན་དག་ཁྱོད་རང་ལབ་ཡ་ཡོད། མི་ཚང་མ་ཁྱོད་རང་གི་རྗེས་ལ་ཁྱོད་རང་གི་སློབ་གྲྭ་འདི་སྐོར་ལ་ཧ་གོ་ཡོད་ན་ངའི་སློབ་གྲྭ་ལ་ཤོག་དཔེ་ཡག་པོ་ཡོད་རེད།